མཆོག་གིས་གསུང་འཕྲིན་སྙན་སྒྲོན་ཞུས་པ་དང་ཆབས་ཅིག་གོང་དུ་ཞུས་པ་ནང་བཞིན་ཚིག་གཉིས་ཀྱི་ཞུ་འདོད་བྱུང་སོང་། ད་ད་རིང་དེ་གོ་སྒྲིག་ཞུ་མཁན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཚང་མ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ལྷག་པར་དུ་ཧ་ལམ་ད་ནིའུ་ཡོག་ནིའུ་ཇར་སི་གཙོས་པའི་གི་ཉེ་དུས་ཀྱི་ས་གནས་ཁག་ནས་བོད་མི་ཞེ་པོ་ཅིག་མང་པོ་འཛོམས་བཞུགས་ཤག་དེ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་རིང་དེ་བཀའ་ཤག་གི་སྐུ་ཚབ་དཔལ་ལྡན་བདེ་སྲུང་བཀའ་བློན་དངོས་གྲུབ་ལགས་མཆོག་དེ་ལ་ཡ་ད་ཏོག་ཙམ་ནས་སྡིངས་ཆ་འདིའི་ཐོག་ལ་ཡ་བཀའ་སློབ་གནང་གི་རེད། དེ་ག་ནང་བཞིན་ད་ལྟ་རྒྱ་གར་ནས་ཕེབས་པའི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དེ་ཕེབས་བཞུགས་ཤག་ཨ་ནི་དེ་མ་ཡིན་པའི་ད་ལྟ་ད་སྐུ་མགྲོན་ཁག་ཅིག་ང་ཚོ་རྒྱ་རིགས་གྲོགས་པོ་ཡང་ཅང་ལི་གཙོས་པའི་གི་སྐུ་མགྲོན་ཁག་ཅིག་གིས་གསུང་བཤད་གནང་ཡ་གི་ཆ་ཚང་གོ་སྒྲིག་འཐུས་ཚང་ཞུས་པ་དེའི་ཐོག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། བོད་ཀྱི་གནས་སྟངས་འདི་ཛ་དྲག་ཡིན་པ་དེ་ད་ང་ཚང་མས་ཤེས་བསྡད་ཀྱི་ཡོད་རེད། ང་ཚོ་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་ནང་ལ་ཡིན་ནའི་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་ཡིན་པ་ཡིན་ནའི་བོད་ནང་གི་གནས་སྟངས་འདི་ཛ་དྲག་ཡིན་པ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བོད་ཀྱི་ས་ཁུལ་ཡོངས་ལ་ཡང་རྒྱ་ནག་གཞུང་གིས་ཆེས་དམ་དྲག་སྤེལ་བཞིན་པ་དེ་ཡང་གཙོ་བོ་བོད་ནང་གི་གཞིས་བཞུགས་བོད་མི་ཚོ་རེད། དེ་ག་ནང་བཞིན་བཙན་བྱོལ་ནང་གྱར་བའི་གི་བོད་མི་ཚོས་ཀྱི་ཆོད་སེམས་དང་སྙིང་སྟོབས་ཞུམ་པ་མེད་པ། དེ་སྔ་ལས་ལྷག་པའི་གི་ང་ཚོ་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ལ་ཡང་མཉམ་ཞུགས་གནང་གི་ཡོད་པ་དང་། ལས་འགུལ་དེ་ཚགས་ཚུད་པའི་ཐོག་ནས་སྤེལ་གྱི་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ད་འདས་པའི་དུས་ཚོད་ཁ་ཤས་ཤིག་ནང་ལོགས་ལ་ཡང་མང་པོ་ཅིག་གིས་མ་འོངས་བོད་ཀྱི་གནས་བབ་ག་འདྲ་ཆགས་ཀྱི་རེད་མ་རེད་ཐོག་ལ་ཡང་ད་དགོངས་ཚུལ་བརྗེ་ལེན་ཞེ་དྲག་བྱེད་བསྡད་ཀྱི་འདུག་མཁས་པ་མང་པོ་ཅིག་ཡིན་པ་ཡིན་ནའི་ད་བོད་ཀྱི་མ་འོངས་མདུན་ལམ་དེ་ག་འདྲ་ཆགས་ཀྱི་རེད་ཟེར་དེ་འདྲའི་གི་བསམ་ཚུལ་གསུངས་བསྡད་ཀྱི་ཡོད་རེད། ཁག་ཅིག་གིས་མ་འོངས་བོད་ཀྱི་གནས་བབ་དེ་རྒྱ་ནག་གི་མ་འོངས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཟེར་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ག་རེ་བཤད་དགོས་ཞུས་པ་ཡིན་ན། མ་འོངས་རྒྱ་ནག་གི་གནས་བབ་ག་འདྲ་ཞིག་ཆགས་སྲིད་པ་རེད། ག་འདྲ་ཞིག་ཆགས་ཀྱི་རེད་ཟེར་ཐོག་ནས་བསམ་ཚུལ་འདྲ་མིན་ཁག་གསུམ་དུ་བཤད་ཀྱི་ཡོད་རེད། གཅིག་དེ། ཡོང་རྒྱུའི་གི་ལོ་བཅུ་ཕྲག་གཅིག་གཉིས་ནང་ལ་ཡ། རྒྱ་ནག་རྒྱལ་ཁབ་དེ་ཨ་མི་རི་ཀ་ལས་ལྷག་པ་ཅིག་དཔལ་འབྱོར་དང་ཆབ་སྲིད་ཀྱི་སྟོབས་ཤུགས་ཆེ་རུ་འགྲོ་གི་རེད་ཟེར་དེ་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་བཤད་བསྡད་མཁན་ཞིག་ཡོད་རེད། ཡང་བསམ་ཚུལ་གཞན་པ་ཅིག་ལ་ཡ། རྒྱ་ནག་དམར་ཤོག་ཚོགས་པའི་གི་འཛིན་སྐྱོང་བྱེད་པའི་རྒྱ་ནག་སྲིད་གཞུང་དེ་སྦོ་ལུག་ཡ་དེ་ད་འགོ་བཙུགས་ཟིན་པ་ཅིག་རེད། ཡོང་རྒྱུའི་གི་ཨ་ནི་ལོ་ཁ་ཤས་ཤིག་ནང་ལ་ཡ་རྒྱ་ནག་སྦོ་ལུག་རེད་ཟེར་དེ་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་བཤད་བསྡད་མཁན་ཞིག་ཡོད་རེད། བསམ་ཚུལ་ཁག་གསུམ་པ་དེ་རིམ་པས་རིམ་པས་རྒྱལ་སྤྱིའི་གི་དམངས་གཙོའི་གི་རྦ་རླབས་དེ། ལྷག་པར་དུ་དཔལ་འབྱོར་གུ་ཡངས་ཀྱི་སྲིད་བྱུས་དེའི་རྐྱེན་པས་རྒྱ་ནག་ནང་ལ་ཡ་ཨ་ནི་དམངས་གཙོ་འགྱུར་འགྲོས་ཕྱིན་བྱས། ཨ་ནི་རྒྱ་ནག་མི་མང་ལ་ཡ་རང་དབང་དང་ཐོབ་ཐང་མང་པོ་ཅིག་ད་རག་གི་རེད་ཟེར་དེ་འདྲའི་གི་བསམ་ཚུལ་ཁག་གསུམ་པ་ཅིག་གསུངས་བསྡད་མཁན་ཡོད་རེད། ཡིན་ཡང་མ་འོངས་པ་རྒྱ་ནག་གི་གནས་སྟངས་གང་འདྲ་ཅིག་ཆགས་པ་ཡིན་པ་ཡིན་ནའི། བོད་མིའི་རྩ་དོན་ལ་ཡང་ཐད་ཀར་ཁེ་ཕན་ཡོད་རེད་ཡོད་མ་རེད་ཟེར་དྲི་བ་དེ་བཏང་པའི་སྐབས་ལ་ཡང་མཁས་དབང་མང་པོ་ཅིག་དེའི་ཐོག་ནས་ཐེ་ཚོམ་བྱེད་ཀྱི་ཡོད་རེད། གོང་དུ་ཞུས་པའི་གི་བསམ་ཚུལ་གསུམ་ཐོག་ལ་ཡང་མོས་མཐུན་བྱེད་མཁན་ཚང་མས་ཀྱི་བོད་ཀྱི་གནས་བབ་ཡར་རྒྱས་འགྲོ་གི་ཡོད་དང་མར་རྒྱས་འགྲོ་གི་ཡོད་མེད་ཐོག་ལ་ཡང་ཐེ་ཚོམ་བྱེད་ཀྱི་ཡོད་རེད། སོང་ཙང་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་རྩ་དོན་དང་འཐབ་རྩོད་འདི་ཐེ་ཚོམ་གཅིག་གི་ཐོག་ནས་འགྲོ་ཡ་གནས་གཞི་ཅིག་མ་རེད་བསམ་གྱི་འདུག་མི་རིགས་ཀྱི་འཐབ་རྩོད་འདི་ཐག་ཆོད་པོ་ཅིག་གི་ཐོག་ནས་འགྲོ་དགོས་ཅིག་ཆགས་ཡོང་གི་ཡོད་རེད། སོང་ཙང་ག་འདྲས་ཐག་ཆོད་པོ་ཆགས་ཀྱི་རེད་ཞུས་པ་ཡིན་ན། ནམ་ཞག་རྒྱུན་ལྡན་ནས་ང་རང་ཚོས་ད་སྐྱབས་མགོན་རིན་པོ་ཆེས་དབུས་པའི་བོད་མིའི་ཆབ་སྲིད་དབུ་ཁྲིད་ཚོ་གསུངས་བསྡད་ཀྱི་ཡོད་རེད། མ་འོངས་བོད་ཀྱི་གནས་བབ་ག་འདྲས་འགྱུར་དང་མ་འགྱུར་དེ་བོད་མི་རང་ལ་ཡང་100%ཐམ་པ་རག་ལུས་ཡོད་ད། མ་འོངས་བོད་ཀྱི་གནས་སྟངས་ག་འདྲ་ཞིག་ཆགས་མ་ཆགས་དེ་ང་རང་ཚོ་བོད་མི་མི་རེ་ངོ་རེ་དང་བོད་མིའི་སྒྲིག་འཛུགས། བོད་མིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བོད་མིའི་སྤྱི་ཚོགས་ཚང་མ་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཆགས་ཡོང་གི་ཡོད་རེད། ད་དེ་ག་འདྲ་ཆགས་ཡོང་ཞུས་པ་དེ་ནི་སྡེ་ཚན་གསུམ་ཐོག་མར་ཞུ་གི་ཡིན། དང་པོ་དེ་བོད་མིའི་ཐབས་ཇུས། ང་ཚོས་ཐབས་ཇུས་ག་འདྲ་བསྟེན་དགོས་ཡོད་རེད། ད་ལྟ་བར་ཐབས་ཇུས་ག་འདྲ་བསྟེན་པ་རེད། ཐབས་ཇུས་བསྟེན་པ་དེའི་གི་ཐོག་ནས་བོད་མིའི་རང་དབང་བསྐྱར་གསོ་ཐུབ་ཡག་ཐོག་ལ་ཡ་ཕུགས་ཀྱི་དམིགས་ཡུལ་ལ་ཕན་ཐོགས་ཡོད་ཡོད་མ་རེད་ཟེར་དྲི་བ་གཅིག་དེ་རེད་བསམ་གྱི་འདུག་གཉིས་པ་འདི་བོད་མིའི་གི་ལངས་ཕྱོགས་དང་ལྟ་གྲུབ། གསུམ་པ་འདི་བོད་མིའི་ཆོད་སེམས། སྙིང་སྟོབས་ཆགས་ཀྱི་ཡོད་བསམ་གྱི་འདུག་སོང་ཙང་ བོད་མིའི་གི་འདས་པའི་ད་ང་རང་ཚོ་ལོ་བཙན་བྱོལ་ནང་གར་ནས་ལོ་50 53 54དུ་སླེབས་པའི་སྐབས་ལ་ཡ་དངོས་གནས་བོད་མིའི་གི་འཐབ་ཇུས་དེ་ང་རང་ངོས་ནས་བལྟས་པའི་སྐབས་ལ་ཡ་ཚད་དང་ལྡན་པ་ཞིག་རེད་བསམ་གྱི་འདུག་བོད་མིའི་གི་འཕྲལ་ཕུགས་གཉིས་ཀྱི་ཁེ་ཕན་གཙོ་བོ་གཞི་བཞག་པའི་ཐོག་ནས་རྒྱ་ནག་ལ་འབྲེལ་བ་བྱེད་ཕྱོགས། རྒྱ་ནག་མི་རིགས་ལ་འབྲེལ་བ་བྱེད་ཕྱོགས། རྒྱལ་སྤྱི་ལ་འབྲེལ་བ་བྱེད་ཕྱོགས། རྒྱལ་ཁབ་འདྲ་མིན་གྱི་གཞུང་དང་གྲོས་ཚོགས་ལ་འབྲེལ་བ་བྱེད་ཕྱོགས་བལྟས་པ་ཡིན་པ་ཡིན་ན་ཏན་ཏན་རང་ད་ལྟ་བར་དུ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ད་གང་ལྟར་འདས་པའི་ལོ་50 ང་གྲངས་རིང་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འཛིན་ཕྱོགས་འདི་ཡང་དག་པ་ཞིག་ཡིན་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། གཉིས་པ་འདི་ང་ཚོའི་གི་ལངས་ཕྱོགས་འདི་རེད། ལྟ་གྲུབ་འདི་རེད། ཡང་དག་པའི་གི་མིང་དོན་མཚུངས་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་ད་འདས་པའི་ལོ་30 སོ་གྲངས་ཤིག་གི་སྔ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ། རྒྱ་ནག་ནང་ཆབ་སྲིད་དཀའ་ངལ་འཕྲད་ཡོད་པ་ཡིན་ནའི་རེད། རྒྱ་ནག་ནང་ལ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་རེད། ཡིན་ཏེ། བོད་པའི་གི་རྒྱ་ཆེ་སའི་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡང་མུ་མཐུད་བྱས་ལངས་ཕྱོགས་ལས་འགྱུར་བ་མེད་པའི་ཐོག་ལ་བརྟན་པོ་གནས་པ་དེ་ཡང་ཨ་ནི་ང་ཚོའི་དམིགས་ཡུལ་སྒྲུབ་ཕྱོགས་ཐོག་ལ་ཕན་ཐོགས་ཤུགས་ཆེ་ཡོད་རེད་བསམ་གྱི་འདུག་ཁ་སང་ལྟ་གྲུབ་ཅིག་ཟིན། སང་ཉིན་ལྟ་གྲུབ་ཅིག་ཟིན་བསྡད་པ་ཡིན་ན་མི་སུས་གང་ཆ་བཞག་གི་མ་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་འཕྲིན་ནང་གསུངས་ཡོད་པ་ནང་བཞིན་རེད། ད་ལྟའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་རྒྱལ་ཁབ་དང་མི་སྣ་གལ་ཆེ་མང་པོ་ཅིག་གིས་རྒྱབ་སྐྱོར་དང་ཨ་ནི་ག་སོགས་ཅིག་རྒྱུ་མཚན་ལྡན་པ་ཞིག་ལ་ངོས་འཛིན་ཞུས་པ་ཙམ་དུ་མ་ཟད། རྒྱ་ནག་མི་རིགས་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ལ་ཡང་དངོས་གནས་ཡང་དག་པ་དང་ཨ་ནི་སྒྲུབ་ཐུབ་པའི་གི་དམིགས་ཡུལ་ཅིག་ཐོག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། གསུམ་པ་འདི་ད་ང་ཚོའི་སྙིང་སྟོབས་རེད། ད་ང་ཚོ་བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོའི་གི་སྙིང་སྟོབས་དང་ང་ཚོ་དེ་བཙན་བྱོལ་ནང་གྱར་བའི་བོད་མི་ཚོའི་གི་སེམས་ཤུགས་ད་དེའི་ཐོག་ངས་འགྲེལ་བཤད་རྩ་བ་ནས་ཞུ་དགོས་ཁེལ་ཡོད་མ་རེད་བསམ་གྱི་འདུག་སོང་ཙང་དངོས་གནས་ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཞིག་བསྡད་འདུག་མི་མང་དེ་མང་པོ་ཞིག་ཡོད་རེད། དངོས་གནས་ནམ་དུས་རྒྱུན་དུ་ནས་ཨ་ནི་བོད་པའི་གི་ཆབ་སྲིད་དང་སོ་སོའི་རང་དབང་འཐབ་རྩོད་ཀྱི་ཐོག་ལ་ཡ་ཆོད་སེམས་བརྟན་པོའི་གི་ཐོག་ནས་ཨ་ནི་ཕྱག་ལས་གནང་བཞིན་པ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། དངོས་གནས་ཤིག་ད་ལྟ་ཡིན་པའི་ནས་བོད་ནང་ལ་ཡ་རྒྱ་ནག་གཞུང་ད་ཞེད་དགོས་ཡ་གི་གནས་སྟངས་ཅིག་ནང་ལ་ཡ་འདུག་སེ་གྱུར་བསྡད་ཡོད་རེད། མ་འོངས་བོད་ཀྱི་མདུན་ལམ་ཐག་གཅོད་གསལ་བོ་ཅིག་བྱེད་ཐུབ་ཡ་གི་ཐོག་ལ་ཡ་ང་ཚོ་ཆ་རྐྱེན་ག་ལ་གང་འཚམ་ཅིག་འཛོམས་བསྡད་ཡོད་རེད་དེ། ཡིན་ནའི་ཆ་རྐྱེན་དེ་ཚོ་ལ་ཡ་དོ་ཕོག་འགྲོ་གི་རེད་མ་རེད། ཆ་རྐྱེན་དེ་ཚོ་ཨ་ནི་དཀའ་ངལ་འཕྲད་སྲིད་ཀྱི་རེད་མ་རེད་ཟེར་ཞུས་པ་ཡིན་ན་ཏན་ཏན་ཉེན་ཁ་ཅིག་མེད་པ་མ་རེད་བསམ་གྱི་འདུག་དེ་ཡང་ངས་རྒྱུ་མཚན་ཁ་ཤས་ཤིག་ཞུ་གི་ཡོད། ང་རང་ཚོའི་གི་ག་དུས་ཡིན་པ་ཡིན་ན་བསམ་བློ་བཏང་པའི་སྐབས་ལ་ཡ་བོད་པའི་གི་ངས་གོང་དུ་ཞུས་པ་ནང་བཞིན་བོད་པའི་གི་མ་འོངས་ཀྱི་